བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་ལེགས་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཞོགས་པ་ཡར་ལངས་ཟེར་བ། གདོང་པ་ར་བཀྲུས། ཨ་ནི། ཇ་ར་བཏུང་དེ་ད། རྣམ་པ་ཚོ་ག་ན་གནས་དགོས། སྐུ་ཁམས་བཟང་། བདེ་པོ་ཡིན་ད། ཚང་མ་ལ་བདེ་པོ་ཐང་པོ་ཡིན། ང་ཚོ་ནང་མི་ཆ་ཚང་བདེ་པོ་ཐང་པོ་ཡིན། རྣམ་པ་ཚོ་གསུངས་ད། ད་གར་ནང་དེ་ད་ཡུན་རིང་པོ་རོགས་ཅིག་ཕྱིན་སོང་། ཨ་ནི་ཅིག་རྣམ་པ་ཚོ་མདུན་ལ་ཡར་བཅར་བྱས། ཡང་སོ་སོ་གདོང་པ་སྟོན་བྱས་རྣམ་པ་ཚོ་མཉམ་དུ་ལ། ཅིག་གི་ནམ་རྒྱུན་ནང་བཞིན་ཅིག་གི་སྐད་ཆ་བཤད་ཡག་གི་གོ་སྐབས་འདི་འདྲ་ཞེ་དྲག་ཞེ་དྲག་རག་གི་མི་འདུག་སོང་ཙང་དེ་གི་དགོངས་དག་ཞུ་ཡ་ཡིན། ད་སྐར་མ་གཅིག་གཉིས་ཤིག་ཞུ་དང་ནི། རྣམ་པ་ཚོ་མཉམ་དུ་ཡང་སྐད་ཆ་ཁ་ཤས་བཤད་ན་བསམ་ས་རུ་དྲན་བྱས་དེ་རིང་ཐད་ཀར་རྒྱང་སྲིང་སྒང་ལ་ཐོན་བསྡད་ཡོད། ད་ངས་མར་འགྲོ་གི་འགྲོ་གི་སྐད་བཤད་དགོས་མ་རེད། ཕྱི་ལོགས་ལ་ཐོན་བྱས་རྣམ་པ་ཚོ་མཉམ་དུ་འགྲོ་གི་འགྲོ་གི་སྐད་བཤད་དགོས། སྐར་མ་གཅིག་ཞུ་བ། ལགས་སོ། ང་ཚོ་གནམ་གཤིས་འདི་རྣམ་པ་ཚོས་གཟིགས་ཅིག་མ་སི་སིལ་པོ་ད་ཞོགས་ཀས་འདྲ་བོ་རེད་བ། གྲང་མོ་ཡང་མི་འདུག་ཚ་བ་ཡང་མི་འདུག་དཔེ་སིལ་པོ་འདུག་ཡིན་ན་ཉི་མའི་གུང་ནང་ལོགས་ལ་བྱེད་ཉན་མི་འདུག་ཡང་ཚ་བ་ཡོད། ད་ང་ཚོ་དེའི་ནང་ལོགས་ལ། འདུག་བྱས་ད། ཨ་ནི། ཐོག་མ་དེ་ལ། ང་དང་ངའི་ནང་མི། ད་ག་ནང་བཞིན་ཅིག་གི། ང་ཚོ་བོད་ནང་ལོགས་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་བྱས་བོད་ནང་གི་གཞིས་ལུས་སྤུན་ཟླ་གི་མངོན་འདོད་དང་གཞི་བཟུང་གི་ཨ་ནི་བཀའ་མོལ་གནང་ནས་ཅིག་གི་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་བཀའ་མོལ་གནང་བསྡད་མཁན་བསམ་འཆར་ཞུས་བསྡད་མཁན་དེ་ཚོ་ཚང་མས་ཀྱི་ཚབ་ཞུས་བྱས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུས་པ་ཡིན། ད་ནི་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས། ཨ་ནི་བོད་ནང་ལོགས་ལ་ཡ་བཞུགས་བྱས་ཡ། ཕྱི་རྒྱལ་ཡུལ་གྲུ་ཁག་ད་ག་ནང་བཞིན། རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལ་བཞུགས་བསྡད་མཁན། ཨ་ནི་བཙན་བྱོལ་གྱི་བོད་མི་ཚོ་ལ་ར་བ་བསྐྱོན་པ་ནང་བཞིན་རྣམ་པ་ཚོ་ངོས་ནས་ནི་སེམས་ཤུགས་དུས་ནམ་ཡང་མ་ཆག་རོགས། བློ་ཕམ་དུས་ནམ་ཡང་མ་སྐྱེ་རོགས་གནང་། ད་ང་རང་ཚོ་གི་རྣམ་པ་ཚོ་གིས་ང་ཚོ་ལ་ཡ་ཡིད་ཆེས་བྱས་པ་དང་། ཨ་ནི་བློས་བཀལ་བ་གཞི་བཟུང་གིས་ང་ཚོ་ངོས་ནས་ནི་གང་ཐུབ་ཐུབ་ཀྱིས་གང་ལྕོགས་ལྕོགས་ཀྱིས་ཨ་ནི་རྣམ་པ་ཚོ་མངོན་འདོད་སྒང་ལོགས་ལ། 100%བབས་ཐུབ་ཡ་གི་འབད་བརྩོན་བྱས་དང་བྱས་ནས་འགྲོ་བཞིན་པ་ཡིན་བྱས་ནས་ཞུ་ཡ་ཡིན། ཨ་ནི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཚང་མ་ལ་མི་ཚེ་རིང་པོ་ཡོང་བ། བསམ་པ་དོན་འགྲུབ་པ། བཀའ་བར་ཆད་མེད་པ་གི་ནི་སྨོན་འདུན་སྨོན་ལམ་གྲངས་མེད་བྱས་ནས་ཞུ་ཡ་ཡིན། ད་ནམ་ཞུ་ད་དུས་རྒྱུན་དུ་ནམ་ད་ང་རང་ཚོ་གི་བཤད་བསྡད་ཡ་དེ་ང་ཚོ་མི་རིགས་དང་ང་རང་ཚོ་གི་སྒྲིག་འཛུགས་འདི་འཐབ་ཕྱོགས་གཅིག་གི་སྒྲིག་འཛུགས། ཨ་ནི་མི་རིགས་འདི་འཐབ་ཕྱོགས་གཅིག་གི་མི་རིགས་ཅིག་འདུག་དེ་གི་གོ་བ་ལོག་པ་རྒྱབ་བྱས་འགྲོ་བསྡད་མཁན། ཨ་ནི་གཞུང་གི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་བྱས་བྱས་གཅོད་ཧམ་པ་ཚེ་རིང་གིས་ད་ལྟའི་སྐབས་ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་ནས་བཤད་ནས་འགྲོ་བསྡད་དགོས་ཡ་འདི་མི་མང་ལ་ཡང་འགྲེལ་བརྗོད་ལོག་པ། འགྲེལ་བཤད་ལོག་པ། ཁོ་རང་གིས་འགྲེལ་བཤད་རྒྱབ་ཡ་དེ་ལ་བོད་འདི་རྒྱ་ནག་གི་ཆ་ཤས་མ་རེད་ན་ག་རེ་རེད། ད་ལྟའི་གནས་སྟངས་སྐབས་དང་ད་ལྟའི་སྐབས་ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་མེད་པ་ཡིན་ན། ང་ཚོ་སྐྱག་པ་ཟ་ག་དེ་གར་ཁྲིད་བསྡད་བསྡད་རེད་ཅེས་དེ་འདྲའི་བྱས་ནས་འགྲེལ་བཤད་རྒྱབ་ཡོང་དུས། བུ་འཇུ། ཁོ་རང་གི་ཤེས་ཡོན་གྱི་གནས་ཚད་དེ་གང་ཅི་རུ་ཞིག་ཡོད་ན། བསམ་ཚུལ་མང་པོ་ཞིག་ཐོན་ཡོང་གི་རེད་བ། ཁ་ཤས་ཀྱིས་ཁོ་རང་གིས་བོད་བཙོང་རེད། ཁ་ཤས་ཀྱིས་ད་འདི་ཁོ་རང་གི་སྲིད་ཇུས་ཅིག་རེད། ཁོ་རང་ལོ་ལྔ་རིང་ག་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་སུ་འདྲ་ཞིག་སྐྱེས་པ་ཡིན་ན་ལོ་ལྔ་གི་རིང་ག་ཅིག་རེད། ལོ་ལྔ་རྗེས་ཡང་འོས་བསྡུ་ཅིག་གནང་དགོས་རེད། སོང་ཙང་ཁོ་རང་ད་ལོ་ལྔ་རིང་ག་ནང་ལོགས་ལ་ཁོ་རང་གི་སྲིད་ཇུས་ཅིག་རེད། སྲིད་ཇུས་འདིའི་སྒང་ལ་ངས་མཐའ་གཅིག་ཏུ་ད་ལྟ་ཐུག་ཏུ་སོ་སོ་ངོས་ནས་ནི་དགག་པ་རྒྱག་དགོས་ཡ་དེ། ལོ་རྒྱུས་ཀྱི་ཐོག་ནས་ང་རང་ཚོ་དོན་གྱི་བདག་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲང་པོ་འདི་དྲང་པོ་རེད། དྲང་པོ་འདི་ལ་ཡ་སོ་སོ་རྒྱག་དང་མེད་པ་བཟོ་ཡ་འདི་འདྲའི་ང་ཚོ་བྱེ་བྲག་པ་རེ་ཟུང་ཅིག་གིས་བཟོ་ཐུབ་ཡ་ཡོད་མ་རེད་གསུངས་བསྡད་འདུག་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་བསྡད་པ་དང་། ད་ལྟའི་སྐབས་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་ཅིག་གི་དྲང་པོ་ཅིག་ལ་སླེབས་དུས་ང་རང་ཚོ་སྤོབས་པ་ངོམ་བྱས། དེ་ཡང་ལག་པ་གི་མོར་ཚོ་སྒོམ་བྱས། ལག་འཇིང་རྒྱག་མི་དགོས་པ་བྱས། ཨ་ནི་གང་ལྟར་ཤེས་བྱ་ཡོན་ཏན་དང་རྒྱལ་རབས་ཀྱི་ཐོག་ནས་འགྲེལ་བཤད་རྒྱབ་བྱས། མི་ལ་ཡང་འགྲེལ་བཤད་རྒྱབ་བྱས། རྩོད་པ་རྒྱག་དགོས་དགོས་རེད་ཅེས་ནས་གསུངས་བསྡད་པ་རང་བཞིན་ཅིག་གིས། ད་ལྟའི་ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས། ང་ཚོ་དྲང་པོ་འདི་དང་ང་ཚོ་དཀར་པོ་འདི། ནག་པོ་བཟོ་ཡག་གི་འབད་བརྩོན་རོགས་བྱེད་ཅིག་ད་འདི་ངས་ནག་པོ་བཟོ་ཡག་གི་འབད་བརྩོན་བྱེད་ཀྱི་འདུག་བྱས་ནས་བཤད་དགོས་ཡ་དེ། ལོ་རྒྱུས་ཀྱི་ཐོག་ནས་ང་ཚོ་རང་བཙན་གཙང་མ་ཡིན་བསྡད་པ་དང་ང་རང་ཚོ་དྲང་པོ་སྒང་ལོགས་ལ་ཡ་རྩོད་པ་རྒྱག་གི་ཡོད་པ་དེ། ཨ་ནི་ཁོ་རང་གིས་མ་བི་རོགས་ཅིག་བཟོ་གི་འདུག་བསམ་ཚུལ་རོགས་ཅིག་དྲན་ཡོང་གི་འདུག་འདི་གི་རྒྱུ་མཚན་རོགས་ཅིག་བཤད་པ་ཡིན་ན། ཁོ་རང་ཡ་ད་རེས་རྒྱ་ནག་མདུན་ལ་ཡ། ཕོར་པ་ཅིག་འཁྱེར་བྱས་ལྟོ་ཕད་ཅིག་འཁྱེར་བྱས་ཕོར་པ་ཅིག་འཁྱེར་ལྟོ་ཕད་འཁྱེར་བྱས་ཟུམ་ཟུམ་བྱས་བསྡད་ཡ་དེ། ཁོ་རའི་སྐབས་ནང་ལོགས་ལ། དཔེ་ཞི་འཇམ་པོ་འདྲ་བོ་བྱས་རེད་བ། རྒྱ་མི་ལ་ཡ་མགོ་བཏགས་འདྲ་བོ་ཞུ་མགོ་སྒུར་བྱས་བྱས་ནས་བསྡད་པ་ཡིན་ན་ཁོ་རའི་སྐབས་ནང་ལོགས་ལ། ཨ་ནི་རྒྱ་མིའི་ངོས་ནས། རྒྱ་དང་བོད་གཉིས་ཀྱི་དཀའ་རྙོག་འདི་གི་སྒང་ལོགས་ལ། ཨ་ནི་བཀའ་མོལ་གནང་ཡག་གི་སྒོ་དང་མ་སོང་ན་སྒོ་ཕྱེ་ཡོང་གི་རེད་བསམ་ཚར་རོགས་བྱེད། ད་ག་ནང་བཞིན་ཅིག་གི་ཁོ་རའི་སྐབས་ནང་ལོགས་ལ་ད་གང་དག་ཅིག་ཡོད་རེད་བ། ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཆགས་ཡོད་འདུག་ཨ་ནི་ཁོ་རང་གི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ཡ་གནས་གཟིགས་ལ་ཡ་ཆིབས་བསྒྱུར་ཕེབས་ཐུབ་པ་དང་། ད་དགོངས་པ་མང་པོ་ཅིག་ཡོད་རེད། ཁོ་རང་གི་ཁོ་རའི་སྐབས་ནང་ལོགས་འདི་ཚོ་ཚང་མ་ཅིག་བྱུང་ན་བསམ་ས་རོགས་ཞིག་དྲན་བྱས་ད་རིང་ད་ལོ་རྒྱུས་ཁོ་རང་གི་མ་བི་བཟོ་དགོས་རེད། ཨ་ནི་ང་ཚོ་དྲང་པོ་ནང་ལོགས་ལ་ཡ་འཐབ་རྩོད་བྱེད་མཁན་ཚང་མ་ལ་དྲང་པོ་གི་ལོ་རྒྱུས་འདི་ཁོ་རང་གི་ཡ་མ་བི་ཅིག་བཟོས་ནས་འགྲོ་ཡོང་འདུག་དེའི་དེ་ཧ་ལས་པ་གི་ཧ་ལས་པ་གི་ཨ་ནི་བྱབ་ཆུང་ཅིག་ཧ་ལས་པ་གི་བསམ་བློ་བཏང་སྟངས་ག་ལ་བ་ད་གུ་དོག་པོ་ཟེར་ན་མི་འདུག་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཤག་བསམ་བསམ་ཅིག་སོ་སོ་ངོས་ནས་ནི་འདི་དྲན་བསྡད་ཀྱི་རེད་བ། ཨོ་དེ་ཡིན་འདུག་ད་རྣམ་པ་ཚོ་ད་ཡང་ངའི་སྐད་གོ་གི་ཡོད་ན་མེད་ན་འདི་ངས་ཧ་གོ་མ་སོང་། ང་ནི་ད་གིན་ནས་ཕྱིན་ནས་བཤད་ནས་འགྲོ་བསྡད་ཀྱི་ཡོད། སོང་ཙང་ཡང་རྣམ་པ་ཚོ་གི་སྐད་གོ་གི་མི་འདུག་ན་གོ་གི་མི་འདུག་གསུང་རོགས་གནང་། གོ་གི་འདུག་ན་གོ་གི་འདུག་ཅེས་ཅིག་གསུང་རོགས་གནང་ཞུ་ཡ་ཡིན། དེ་འདུག་ད་གང་ལྟར་ངའི་ངོས་ནང་ནས་རེད་བ། ཇོ་ཧམ་པ་ཚེ་རིང་གིས་མི་མང་གི་རེ་བ་རྒྱབ་པ་ནང་བཞིན་ད་རིང་ཁོ་རང་གི་རྒྱབ་སྐྱོར་པ་དང་ཁོ་རང་ལ་ཡ་ཇོ་ཧམ་པ་ཚེ་རིང་ལ་ཡ་དགའ་མོས་བྱས་བསྡད་མཁན་གྱི་ཞེ་པོ་ཅིག་གི་ང་ཚོ་གི་དམངས་གཙོ་གི་ཨ་ནི་ལོངས་སུ་སྤྱད་བྱས་འོས་བསྡུ་གི་བརྒྱུད་རིམ་ཐོག་ནས་ཡང་སྐད་བཞག་པའི་གི་སྲིད་སྐྱོང་ལ་ཡང་སྲིད་སྐྱོང་བྱེད་ཀྱི་མི་འདུག་ཁོ་ལ་ཡང་གུས་ཞབས་བྱེད་ཀྱི་མི་འདུག་བྱས་ཡོང་དུས་ཙམ་པ་མཚམས་མཚམས་ལ་ང་ཧང་སངས་ཀྱི་འདུག་བ། དམངས་གཙོའི་ནང་ལོགས་ལ་ང་རང་ཚོ་གི་ད་ལྟའི་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙུགས་དགོས་ཡ་གི་སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་བོད་ནས་ཚུར་རྒྱ་གར་སླེབས་ལོང་མེད་པ་ལ། རྒྱ་གར་ས་གནས་ལ་སློབ་གྲྭ་ཁག་ཁག་གཞིས་ཆགས་ཁག་ཁག་དགོན་པ་ཁག་ཁག་ག་རེ་བྱས་ནས་བཙུགས་པ་རེད། རྒྱུ་མཚན་འདི་ཧ་གོ་གི་མི་འདུག་བསམ་བསམ་ཞིག་དྲན་གྱི་འདུག་ང་ཚོ་རྒྱ་གར་དང་དེའི་སྐབས་ནང་ལ་ཕྱི་རྒྱལ་ལ་རེ་ཟུང་ཅིག་རེད། གྲངས་ཀ་བརྒྱབ་པ་ཡིན་རེ་ཟུང་ཅིག་གཅིག་གཉིས་ཟེར་མ་གཏོགས་ཀྱི་ཕལ་ཆེ་བ་ཚང་མ་ཐོག་མ་59ནས་ཕྱིས་སུ་ཚང་མ་བོད་པ་ཚང་མ་རྒྱ་གར་ལ་ཡོད་རེད་པ། རྒྱ་གར་ནང་ལ་དགོན་པ་གསར་པ་ཟུར་དུ་བཙུགས་དགོས་ཡ་དེ་ཐུན་མོང་མ་ཡིན་པ་ནང་པའི་ཆོས་དེ་ཨ་ནི་མ་འདོར་ནས་སླར་གསོ་བྱེད་ཡ་ཆེད་དུ། རེད་བ། འདི་བརླག་མ་འགྲོ་ཡ་ཆེད་དུ། སློབ་གྲྭ་ཁག་ཁག་བཙུགས་ཡ་འདི་ང་རང་ཚོ་སྐད་ཡིག་འདི་བརླག་མ་འགྲོ་ཡ་ཆེད་དུ་སློབ་གྲྭ་ཁག་ཁག་བཙུགས། གཞིས་ཆགས་ཁག་ཁག་བཙུགས་དགོས་ཡ་འདི་ང་རང་ཚོ་གི་གོམས་གཤིས་རིག་གཞུང་འདི་བརླག་མ་འགྲོ་ཡ་ཆེད་དུ་ཁག་ཁག་བཙུགས། དེའི་གི་ཆེད་དུ་རེད་མ་གཏོགས་ལྷག་པར་དུ་ཆབ་སྲིད་སྒང་ནས་དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེས་གསུངས་པ་དེ་མ་འོངས་པ་ཨ་ནི་བོད་འདི་རང་བཙན་གཙང་མ་རག་པ་ཡིན་ན་རེད། དབུ་མའི་ལམ་རག་པ་ཡིན་ན་རེད། གང་ལྟར་དེའི་གི་བདག་དབང་ཆ་ཚང་འདི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་ལ་རག་ལས་ཀྱི་རེད་ཅེས་ནས་གསུངས་པ་ནང་བཞིན་ཅིག་ད་ལྟའི་སྐབས་ནང་ལ་ཁོ་རང་ཡ་ང་རང་ཚོ་རྒྱ་གར་དང་ཕྱི་རྒྱལ་བལ་ཡུལ་འབྲུག་གསུམ་ནང་ལ་ཡོད་བཞིན་པའི་བོད་མི་ཚོ་གི་མངོན་འདོད་བརྒྱ་ཆ་25ཅིག་བརྒྱ་ཆ་75འདི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་མངོན་འདོད་སྒྲུབ་ཡ་ཆེད་དུ་ལ་ཁོ་རང་ཡ་ཆབ་སྲིད་ཀྱི་དབུ་ཁྲིད་བསྐོས་རེད་མ་གཏོགས། བརྒྱ་ཆ་75བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་ཨ་ནི་མངོན་འདོད་འདི་རྩིས་མེད་བཏང་། 2021འདི་གཞི་ལ་བཞག་བྱས། ད་ལྟའི་སྐབས་ནང་ལོགས་ལ། ཨ་ནི་ད་ལྟའི་ནང་ལོགས་ལ་ཁོ་རང་གིས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གསུང་ཡ་ལ་སོགས་པ། བཀའ་མོལ་འདི་ཚོ་དྲན་རེད་བ། དེ་ཡང་ནང་བཞིན་ཅིག་ཁོ་རང་གི་ལྡིར་ས་འདི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་ལ་ཡང་ལྡིར་བསྡད་ཡ་ལ་སོགས་པ། དེ་འདྲའི་ཅིག་གནང་ནས་ཕེབས་པ་ཡིན་ན། ད་ཁོ་རང་ཁྱབ་འཇུག་རེད། ཁོ་རང་ལ་འོས་ཤོག་བླུགས་བྱས་མཁན་ཚོ་ཡང་ཁྱབ་འཇུག་རེད་བསམ་ས་ལ་ཞིག་དྲན་གྱི་ཡོད་མ་གཏོགས། ཁྱབ་འཇུག་རེད་ཅེས་ནས་ཞུ་དགོས་ཡ་དེ། ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་དེ་ང་ཚོ་བརྒྱ་ཆ་70དང་བརྒྱ་ཆ་25གི་མངོན་འདོད་སྒྲུབ་ཡ་དང་བརྒྱ་ཆ་75མངོན་འདོད་སྒྲུབ་དགོས་ཡ་གི་ཆེད་དུ་ལ། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེ་བཙུགས། སྒྲིག་འཛུགས་དེའི་ནང་ལ་སྡེ་ཚན་བྱེ་བྲག་པ་ཁག་ཁག་འདྲ་པོ་དེ་འདྲ་བཙུགས། ཨ་ནི་མིང་འདི་ལ་ཆབ་སྲིད་ཀྱི་དབུ་ཁྲིད་བྱས་རྗེས་བཏགས། རེད་བ། འདི་ཚོ་བཏགས་དགོས་ཡ་དེ། བོད་ནང་ལ་བཞུགས་བསྡད་མཁན་བོད་ལུས་བོད་ཀྱི་གཞིས་ལུས་སྤུན་ཟླ་བརྒྱ་ཆ་75གི་མངོན་འདོད་སྒྲུབ་ཡ་ཆེད་དུ་ནང་ལོགས་ལ་ང་རང་ཚོ་བཙན་བྱོལ་གཞུང་འདི་བཙུགས། ད་ང་ད་ཅིག་གི་དགོན་པ་ཁག་འདི་ཚོ་བཙུགས་བྱས་དེ་འདྲས་བྱེད་དགོས་རྒྱུ་མཚན་གཙོ་བོ་འདི་འདི་ཡིན་གྱི་རེད་བསམ་བསམ་ཡོད་ཅེས་དྲན་གྱི་ཡོད་རེད་བ། དེ་ཡིན་གྱི་རེད་དྲན་པ་ཙམ་མ་ཡིན་པ་དེ་ག་རང་རེད་ཅེས་ཅིག་ཞུ་ཡ་ཡིན། དེ་ནས་རེད་ད། ཅོ་ཧམ་པ་ཚེ་རིང་གི་རྒྱབ་སྐྱོར་བ་གི་ཁག་ཅིག་གིས། ཨ་ནི་ཅོ་ཧམ་པ་ཚེ་རིང་རྒྱབ་སྐྱོར་བ་ཚོ་དེ་གུས་ཞབས་བྱེད་ཀྱི་མི་འདུག་བརྩི་གི་མི་འདུག་ཡང་ཁོ་ཚོ་ཁག་ཅིག་གིས་བརྩིས་པ་ཡིན་ན་ག་རེ་བྱས་ནས་བརྩིས་པ་རེད། ཁོ་རང་ག་རེ་བྱས་ནས་ཁ་བཏགས་འཁྱེར་ནས་འགྲོ་རེད། ཁོ་རང་ཕ་གི་སྲིད་སྐྱོང་ལ་ག་རེ་བྱས་ནས་ཁ་བཏགས་གཡོག་རེད། སོང་ཙང་ཁོ་རང་ཚོ་གང་ཤེས་འདི་ཤེས་རེད། ཁ་བཏགས་འཁྱེར་ནས་འགྲོ་རྗེས་ཁ་བཏགས་གཡོག་རྗེས་སྲིད་སྐྱོང་ཚོ་དང་སྐུ་ངོ་ཚོ་ཤེས་པ་ཡིན་ན། ཨ་ནི་བཤད་ཉེན་ཆེ་བྱས་རྗེས་ཐོག་མར་ཁྱེད་རང་ཚོ་གི་མཛུབ་གུ་བཙུགས་ས་འདི་ང་སྒང་བཙུགས་པ། ཁྱེད་རང་ཚོ་གི་ཅོ་ཧམ་པ་ཚེ་རིང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་གཟིགས་སྐོར་ཕེབས་ཡ་འདི་གཞུང་འབྲེལ་སྒང་ནས་གཟིགས་སྐོར་ཕེབས་ཡ་འདི་ཐོག་ཤོས་འདི་སུད་སི་ནང་ལ་ཕེབས་པ་རེད་བ། སུད་སི་ནང་ལ་ཕེབས་ཡོང་དུས་ཙམ་པ། སུད་སི་ནང་ལ་ཕེབས་ཡོད། ད་སུད་སི་ནང་ལོགས་ལ་ངས་མི་མང་གི་བདམས་ཐོན་ལྷག་པར་དུ་ཞབས་ཕྱི་ཞབས་ཕྱི་འདིའི་སྒང་ལོགས་ལ་ཨ་ནི་མང་མོས་ཅིག་གསོས་པ་དེ་སྐྱབས་མགོན་རིན་པོ་ཆེ་སྲིད་སྐྱོང་གི་ཞབས་ཕྱི་འདི་སྒང་ལ་ཞུས་ཡོད་འདུག་ཞབས་ཕྱི་འདི་ལ་ཡར་མཐོང་སྤྲད་ཅིག་རྗེས་འབྲང་ཅིག་ཕུལ་ཅིག་དྲི་བ་ཅིག་དྲིས་དུས། དམ་རྫས་དར་རེད། དམ་རྫས་གཞས་རེད། དེ་འདྲའི་ཅིག་གི་ཡང་ཁྱེད་རང་ཚོ་གི་ནག་ཉེས་དང་ཁྱེད་རང་ཚོ་གི་ཅིག་གི་བརྙན་ཐུང་འདི་འདྲ་བཟོས་འགྲོ་བ་ར། ད་རེས་ཡང་ཨ་རིའི་ནང་ལོགས་ལ་ཁ་བཏགས་མ་ཕུལ། བདམས་ཐོན་གྱི་སྲིད་སྐྱོང་ཅིག་ལ་བསྡད་ཡོད་འདུག་ཡང་མི་མང་གི་དགོངས་དག་ད་སྤེན་ཚེ་གི་རྒྱབ་སྐྱོར་བ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་བདམས་འོས་བསྡུ་ཐོབ་ནས་སླེབས་བཞག་པ་འདི་ལ་ཡང་རྩིས་མེད་བཏང་གི་འདུག་མཐོང་ཆུང་བཏང་གི་འདུག་ཟེར་ནས་གསུངས་འདུག་སོང་ཙང་དགོངས་ཚུལ་གསུང་མཁན་ཚོ་ལ་གལ་ཀུ་ཞུ་ཡ་གལ་ཀུ་ཅིག་མེད། སོ་སོ་སོ་གི་མིག་གི་ལྟ་སྟངས་མཐོང་ཚུལ་རེད། སོ་སོ་སོ་གི་བསམ་བློ་བཏང་སྟངས་རེད། སོ་སོ་བསམ་བློ་བཏང་ནས་སོ་སོ་གི་མིག་ཤེས་རེད། སོང་ཙང་དེ་ནང་ལ་ཞུ་ཡ་གལ་ཀུ་ཅིག་མེད། ཡིན་ནའི་བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་ཅིག་གསུངས་ཡོང་དུས། ཨ་ནི་ག་ད་གུ་ད་ར་བ་ཆེ་ཅིག་ལག་པ་བརྡབ་བསྡད་མཁན་འདི་ཚོ། མངོན་གསལ་དོད་པོ་ཞེ་པོ་ཅིག་ག་རེ་སྟོན་གྱི་འདུག་ལབ་པ་ཡིན་ན། བོད་ནང་ལོགས་ལ་ལོག་འདོད་མེད་པ། ད་ལྟའི་སྐབས་ནང་ལོགས་ལ་ཨ་རི་དང་ཁེ་ན་ཌ་ནང་ལོགས་ལ་བཞུགས་བསྡད་པ་ཡིན་འདུག་ད་ལྟའི་སྐབས་ལ་ཨ་རི་དང་ཁེ་ན་ཌ་ནང་ལོགས་བཞུགས་བསྡད་ཡོད་འདུག་ཨ་ནི་རྣམ་པ་ཚོ་ཨ་རི་དང་ཁེ་ན་ཌ་རང་ལ་མི་ཚེ་གང་ཚང་སྐྱེལ་ཡག་གི་འདོད་པ་རུ་གཙང་མ་རུ་འདུག་བསམ་ས་རེ་ཅིག་ཚོར་བ་བྱུང་སོང་བ། སོང་ཙང་འདི་ཡིན་དུས་ཙམ་པ་ད་རྣམ་པ་ཚོ་ལ་ཞུ་ཡ་ག་རེ་ཡོད་ལབ་པ་ཡིན་ན། སྒྲིག་འཛུགས་ད་ག་ད་སྒྲིག་རྩིས་ད་སྒྲིག་གཞི་འདྲ་བོ་བྱས་པ་ཡིན་ན། གཅོད་ཧམ་པ་ཚེ་རིང་ལོ་ལྔ་རིང་ག་སྲིད་སྐྱོང་རེད་བ། ང་ཚོ་སྐྱིད་པོ་བཏང་ཞུ་ཡ་ཡིན་ད། ལོ་ལྔ་རིང་ག་སྐྱིད་པོ་བཏང་ཞུ་ཡ་ཡིན། ལོ་ལྔ་རྗེས་ལ་ཁྱོད་རང་ཚོ་གི་པ་ཕ་རང་བཙན་ཚུར་ལོག་གི་ཡོད་ད། 2026་གི་འོས་བསྡུ་སྐབས་ནང་ལ། ང་དང་ང་འདྲ་པོ་ད་ལྟའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཞལ་དམར་པོ་གིས་གསུངས་པ་ནང་བཞིན་ད་རིང་ང་དྲག་པོ་གཅིག་གི་དུས་ཚོད་ནང་སླེབས་བསྡད་ཡོད་རེད་བྱས་ཙང་། སྐྱབས་མགོན་རིན་པོ་ཆེ་གི་ལོ་གཅིག་གཉིས་སྔོན་ལ་ང་རང་ཚོ་སྤྱི་ཚོགས་ནང་ལ་བཀའ་མང་པོ་ཅིག་ཕེབས་ཡོད་རེད། སོང་ཙང་བཀའ་འདི་ཕེབས་པ་ནང་བཞིན་ཅིག་གཞི་ལ་བཞག་ཅིག་ད་རིང་མི་མང་ཚོ་ངོས་ནས་ལྷག་པར་དུ་བོད་རྩ་དོན། ཨ་ནི་དེ་ག་ནང་བཞིན་བོད་བསྟན་པ་ཆབ་སྲིད་གཉིས། བཙན་བྱོལ་བོད་མིའི་སྒྲིག་འཛུགས། དུས་ཚོད་ཉག་ཕྲ་པོ་སྒང་ལ་སླེབས་བསྡད་པའི་སྐབས་ནང་ལོགས་ལ། ཨ་ནི་དེ་འདྲའི་ཅིག་ལ་ཡང་དགའ་མོས་གནང་བསྡད་མཁན་གྱི་བོད་མི་ཚོ་ངོས་ནས་ནི། ཁྱེད་རང་2026་ནང་ལོགས་ལ་ཡང་ཇོ་ངེས་པར་དུ་བསུ་ཕེབས་རོགས་གནང་། ད་རེས་འདི་ཆབ་སྲིད་ཀྱི་ངོ་བོ་ཙམ་མིན་པ་བྱས། ད་རེས་འདི་བོད་བསྟན་པ་ཆབ་སྲིད་གཉིས་དང་། ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་མངོན་འདོད། ཨ་ནི་ད་ག་ནང་བཞིན་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ག་ལ་ཁྱེད་རང་ངེས་པར་དུ་རང་འཇགས་ཚུར་ཕེབས་རོགས་གནང་། བྱས་བྱས་ད་རེས་ཡ། ཨ་ནི་འཕྲིན་གཏོང་འདིའི་བརྒྱུད་ཅིག་ད་ངས་འབོད་སྐུལ་ཞུ་ཡ་ཡིན། ཨ་མ་གཅིག་ཞུ་ཨ། གཟིགས་ཅིག་རྣམ་པ་ཚོ། དེ་རིང་འདིའི་ནང་ལོགས་ལ། ཇོ་ཧམ་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱེད་མཁན། ཇོ་ཧམ་པ་ཚེ་རིང་ནང་བཞིན་ཅན་གྱི་མི་དེ་འདྲ་ཡོད་རེད། ཧམ་པ་ཁོ་རང་དང་རྫུན་མ་ཁོ་རང་གི་མི་བསད་མཁན་དེ་འདྲ་ཡོད་རེད། སྐྱག་པ་ཟ། རྙང་མ་ཟ། གཅིན་པ་འཐུང་ག་རེ་ལབ་མཁན་ཡོད་ནའི། 100%་ལབ་རོགས་བྱེད། ཁྱེད་རང་ཚོ་གི་གླེང་སྟེགས་ཡོད་ཨ། ཁྱེད་རང་ཚོ་གི་སྐད་འཕྲིན། སྤྱི་སེམས་སྤུངས་ས། རྩ་གཏོར་གླིང་། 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 དེ་འདྲའི་སྒང་ལོགས་ལ། ཇོ་བ་ཧམ་པ་ཚེ་རིང་གི་སྐོར་ལ་སྐད་ཆ་བཤད་པ་དང་། ང་ཕི་བཀག་ས་ལ་བཀག་བྱེད་ཀྱི་ཡོད། ང་ཚོ་དུས་རྟག་ཏུ་དྲང་བདེན་སྒང་ལ་རྒྱབ་སྐྱོར་བྱས་ཚེ་དྲང་བདེན་སྒང་ལ་ལངས་བསྡད་མཁན་གྱི་མི་ཅིག་ཡིན་འདུག་ལྷག་པར་དུ་ང་ལ། སྐར་མ་གཅིག་ལྷག་པར་དུ་དམིགས་བསལ་གྱི་ཇོ་ཧམ་པ་ཚེ་རིང་གི་རྒྱབ་སྐྱོར་པ་ག་ཚད་ངེད་ཀྱི་ དྲ་རྒྱ་སྒང་སླེབས་པ་ཡིན་ན་ང་རྩ་བ་རང་ནས་བཀག་གི་མེད་ད། ངས་ཀྱི་གོ་རྟོགས་སྤེལ་ཡ་འདི་ད། ངས་ཀྱི་ཡ་ལབ་དགོས་ཡ་འདི་ད་རིང་སྐབས་ནང་ལོགས་ད་ལྟའི་དུས་ཚོད་ནང་ལ་ད་ཇོ་ཧམ་པ་ཚེ་རིང་གིས་ད་ལྟའི་ད་རྒྱ་ནག་འདི་བོད་འདི་རྒྱ་ནག་གི་ཆ་ཤས་རེད་བྱས་ནས་བཤད་བསྡད་པ་ནང་བཞིན་ད་ལྟའི་སྐབས་ནང་ལོགས་ལ་ཇོ་ཧམ་པ་ཚེ་རིང་གི་རྒྱབ་སྐྱོར་པ་ག་ཚད་ཡིན་ན་ང་རྩ་བ་རང་ནས་ཕུད་ཡ་མེད་བཀག་ཡ་མེད་ད། ཕེབས་རོགས་བྱེད་ཞུ་ཡ་ཡིན། གང་ཟེར་ན་ཁོ་རང་ཚོ་ལ་ད་ལྟའི་སྐབས་ལ་ཕར་བཞག་ནས་འདས་པ་མ་འོངས་པ་ད་ལྟ་བ་ཟེར་ནས་སྐད་ཆ་བཤད་ཀྱི་འདུག་འདས་པ་ལ་ཡང་བོད་འདི་རང་བཙན་གཙང་མ་རེད། ཨ་ནི་ད་ལྟ་བ་ལ་ཡང་བོད་འདི་རང་བཙན་གཙང་མ་རེད། འདས་པ་ལ་ཡང་གཙང་མ་རེད། མ་འོངས་པ་ལ་ཡང་བོད་འདི་རང་བཙན་གཙང་མ་རེད་མ་གཏོགས། འདས་པའི་སྐབས་ནང་གི་ཁོས་ཀྱི་ལོ་རྒྱུས་ཀྱི་བཤད་ཡོང་དུས་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ཡོང་དུས་ཙམ་པ། འདས་པའི་ལོ་རྒྱུས་ནང་ལོགས་ལ་ད་ལོ་རྒྱུས་མང་པོ་ཅིག་ཡོད་རེད་ལ། ལོ་རྒྱུས་གཅིག་ནང་ནས་ངས་ཁྱོད་རང་ཚོ་ལ་འགྲེལ་བཤད་བསྐྱོན་པ་ཡིན་ན། ཁ་སང་ངེད་ཀྱི་ཆོས་གྲོགས་གཅིག་གིས་ང་ལ་ཡར་འགྲེལ་བཤད་བསྐྱོན་འདུག་གི་འདི་ཡར་སྙན་པོ་ཞེ་པོ་ཅིག་མཐོང་སོང་། དོན་དག་ཚ་པོ་ཞེ་པོ་ཅིག་མཐོང་སོང་། ཨ་ནི། པྲེམ་སིང་དང་དྷན་བྷ་དུར། ད་མི་གཉིས། དེ་ངས་འདི་མིང་འདི་ངས་ད་སྟར་དང་གཏམ་དཔེ་ཆེད་དུ་ལ་མིང་འདི་ད་སྟར་རེད། པྲེམ་སིང་དང་དྷན་བྷ་དུར་གཉིས་གྲོགས་པོ་ཞེ་པོ་ཅིག་བྱས། སྔས་མ་འཆམ་པོ་ཞེ་པོ་བྱས། བར་སྐབས་ཅིག་ལ་ཁོ་རང་གཉིས་ཀྱི་བསམ་བློ་བཏང་སྟངས་དེ་ཁྱད་པར་ཤོར་བྱས་འཆམ་པོ་མ་ཆགས་པ་བྱས། དྷན་བྷ་དུར་ཁོ་ཏོག་ཙམ་མི་བཟང་སྤྱོད་དང་འགལ་དེ་ངས་བྱས། པྲེམ་སིང་གིས་བཟང་སྤྱོད་ལྡན་པ་བྱས། བྱས་ཙང་དྷན་བྷ་དུར་གྱིས་པྲེམ་སིང་ལ་ཡ། ཨ་ནི་མི་བསད་སོང་རྐུན་མ་བརྒྱབ་སོང་བྱས་རྗེས་ཁ་མཆུ་བཅོས་རྗེས་བཙོན་ཁང་ནང་ལ་ཡང་བཏང་བཞག་རེད། གང་ཟེར་ན་དྷན་བྷ་དུར་ཁོ་མི་སྐྱ་ཐོག་ནས་ཁོ་ལ་ཡང་མི་རྒྱབ་སྐྱོར་བྱེད་མཁན་དང་། ཁོ་ལ་ཡང་ཅིག་གི་ཁ་གསོ་བ་རེད། གཏིང་ནས་མ་དགའ་ནས་ཁ་མིད་པ་ཡང་ཡང་ཅིག་གི་དགའ་དེ་ངས་དེ་འདྲའི་མང་པོ་ཡོད་པ་བྱས། ཨ་ནི་དངུལ་གྱི་ཐོག་ནས་ཁོ་དཔལ་འབྱོར་ཐོག་ནས་ག་ལ་གང་འཚམ་དྲག་ག་ཅིག་འདུག་ཨ་ནི་དྷན་བྷ་དུར་གྱིས་པྲེམ་སིང་ཁོ་བཙོན་ཁང་ནང་ལ་ཡ་ཁྲིམས་གཏུགས་ཚེ་བཏང་བཞག་པ་རེད། དེའི་དངོས་པོ་འདི་ནང་ལ་པྲེམ་སིང་གིས་མི་བསད་ཡོད་མ་རེད། ཨ་ནི་རྟ་བཅག་ཡོད་མ་རེད། རྐུན་མ་བརྒྱབ་ཡོད་མ་རེད། ད་ཡིན་ན་པྲེམ་སིང་ཁོ་ཨ་ནི་བཙོན་ཁང་ནང་ལ་བཅུག་པ་རེད། སོང་ཙང་ཇོ་ཧམ་པ་ཚེ་རིང་གི་རྒྱབ་སྐྱོར་བ་ཚོ་ལ་དྲི་བ་ཡིན། ཁ་ཡོད་ལག་ཡོད་ལ་པྲེམ་སིང་ཁོ་རྐུན་མ་བརྒྱབ་རེད་དང་མི་བསད་རེད་པས། ད་དེ་ག་རེད། ཁྱོད་རང་ཚོར་དྲི་བ། ལན་ཁྱོད་རང་ཚོ་ལ་རག་ཡོང་གི་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་འདུག་རེད་མི་འདུག་པྲེམ་སིང་ཁོ་རྐུན་མ་བརྒྱབ་ཡོད་མ་རེད། མི་བསད་ཡོད་མ་ཡིན་ན། བཙོན་ཁང་ནང་ལ་ག་རེ་བྱས་ནས་ཡོད་རེད་ལབ་ན། བཙོན་ཁང་ནང་ལ་གནོན་ཤུགས་ཀྱི་ཐོག་ནས་ཁོ་བཙོན་ཁང་ནང་ལ་སླེབས་པ་རེད་བ། མ་དེ་ཁོ་ལོ་རྒྱུས་ཀྱི་ཐོག་ནས་ཁོ་རང་མི་གཙང་མ། མི་དྲང་པོ་དྲང་བཞག་ལྷག་བསམ་ལྡན་པ་མི་ཅིག་རེད། ཡིན་ན་ད་ལྟའི་སྐབས་ན་ཁོ་བཙོན་ཁང་ནང་ག་རེ་བྱས་ནས་སླེབས་རེད། ག་རེ་བྱས་ནས་བཙུགས་རེད་ཟེར་བ་ཡིན་ན། ཁོ་གནོན་ཤུགས་ཀྱི་ཐོག་ནས་ཨ་ནི་བཙོན་ཁང་ནང་སླེབས་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བ། སོང་ཙང་འདི་ཇོ་ཧམ་པ་ཚེ་རིང་གི་རྒྱབ་སྐྱོར་བ་ཚོ་གིས་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད་བསམ་ཚུལ་ར་ཅིག་དྲན་གྱི་ཡོད་རེད་བ། ད་གཏམ་ཨ་ཕས་བཤད་ཡ་དེ་གཏམ་ཨ་མས་བཤད་ཀྱི་འདུག་ཟེར་ཡ་གཅིག་པ་རེད། བོད་དེ་རྒྱ་ནག་གི་ཆ་ཤས་མེད་པ་ཡིན་ན། སྐྱག་པ་བཞག་ང་ཚོ་ག་རེ་བྱས་ནས་འདིར་སླེབས་བསྡད་རེད་ཟེར། ཁོ་རང་གི་མི་མང་ཚོ་ལ་ཡ། ཇོ་ཧམ་པ་ཚེ་རིང་གི་གསུང་བཤད་ནང་ལབ་ཀྱི་འདུག་བོད་དེ་རྒྱ་ནག་གི་ཆ་ཤས་མེད་པའི་རྐྱེན་གྱིས་ང་ཚོ་རྒྱ་གར་ནང་སླེབས་བསྡད་རེད། གང་ཟེར་ལབ་པ་ཡིན་ན། བོད་ནང་ལ་བསྡད་བྱས། ད་ལྟ་བར་དུ་སྒྲིག་འཛུགས་རབ་དང་རིམ་པ་ཚོ་ལ་སྒྲིག་འཛུགས་ནང་ལ་དབུ་ཁྲིད་ཕེབས་རེད། སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་ལས་ཀྱི་སྣེ་མོ་བ། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཕེབས་ཡོད་རེད། ད་ག་ནང་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ཨ་ནི་བོད་ནང་ལོགས་ལ་སྨྲ་བརྗོད་རང་དབང་ཆོས་དད་རང་དབང་ཆ་ཚང་ཅིག་རག་གི་མི་འདུག་སོང་ཙང་འདིའི་ཐད་ཆེད་དུ་ལ་ཨ་ནི་མི་མང་པོ་ཅིག་སོ་ལྟ་བཏང་། ཉེས་རྡུང་བཏང་། མི་མང་པོ་ཅིག་བཙོན་ཁང་ནང་ལ་བདག་བསྡད་ཡོད་འདུག་དེ་འདྲའི་ཅིག་གི་བརྒྱུད་རིམ་གྱི་ཐོག་ནས་ང་ཚོ་བོད་ནང་ལོགས་ལ་བསྡད་མ་ཐུབ་པ་བྱས། དམིགས་བསལ་གྱིས་ད་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་ལ་བོད་མི་མང་པོ་ཅིག་བོད་ཡུལ་ཅིག་ད་ཐད་ཀར་ཞུགས་པས་ན། རྒྱ་གར་ལ་ཚུར་བྲོས་ནས་ཡོང་དགོས་ཁེལ་བ། མ་གཏོགས་ཅིག་གིས་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་ཁོ་རང་གིས་གསུང་བ་ནང་བཞིན་བྱས་ནས། བོད་དེ་རྒྱ་ནག་གི་ཆ་ཤས་རེད་བྱས་བྱས་ཆ་ཤས་ཡིན་པ་ནང་བཞིན་ཅིག་གི་མཐོང་ཆ་སྤྲད། རང་དབང་སྤྲད། མི་མང་ལ་ཡང་བདེ་སྡུག་འདི་འདྲས་བལྟ་བསྡད་པ་ཡིན་ན། ང་ཚོ་བོད་གཡུག་བྱས་རྒྱ་གར་ནང་ལ་ཡོང་དགོས་ཡ་དང་། ང་དང་ང་འདྲ་བོ་ཅིག་སྤྱི་ཚོགས་ངོ་དེབ་ནང་ལོགས་ལ་ཨ་ནི་དོན་བྱས་བསམ་འཆར་བཤད་དགོས་ཡ་གི་རྒྱུ་མཚན་ཁོ་རང་ཆགས་ཡོད་མ་རེད། སོང་ཙང་འདི་གི་འགྲེལ་བཤད་འདི་གཅོད་ཧམ་པ་ཚེ་རིང་གིས་སྐྱག་པ་ཟ་ག་ཡོང་བ་རེད་ཟེར་དུས། འོ་ན་ད་ཁྱོད་སྐྱག་པ་ཟ་ག་ཡོང་བྱས་ཁྱོད་ཆབ་སྲིད་ཀྱི་དབུ་ཁྲིད་སྐྱག་པ་ཟ་ག་ཆེད་དུ་ལ་ཆབ་སྲིད་ཀྱི་དབུ་ཁྲིད་ཆགས་ནས་བསྡད་བསྡད་པ་རེད། ཁྱོད་ཨ་རི་དང་ཁེ་ན་ཌ་ནང་ལོགས་ལ་གཞུང་གི་མི་སྣ་མང་པོ་ཅིག་མཉམ་དུ་ལ་ཅིག་གི་སྐད་ཆ་བཤད་ཡིན། གཡས་ཡིན་སྨད་ཡིན་ཟེར་གི་འདུག་སྐྱག་པ་བཤད་ཡ་ཆེད་དུ་སྐད་ཆ་བཤད་པའི་ཆེད་དུ་ཞུ་ཡ་ཡིན་ད། འོ་ན་འདི་འདྲའི་གི་འགྲེལ་བཤད་འདི་འདྲ་བསྐྱོན་ནས་ཕེབས་བསྡད་པ་ཡིན་ན། གོམ་པ་མདུན་སྤོས། ནུས་པ་མཉམ་སྤུངས་ཟེར་ཡ་གི་ཚིག་ཁོ་རང་གི་ཁ་གིས་བཤད་ཀྱི་ཡོད་རེད་བ། དེ་ཚིག་འདི་ཏག་ཏག་གནས་ཀྱི་འདུག་དང་གནས་ཀྱི་མི་འདུག་ཁོ་རང་གིས་བཀའ་མོལ་འདི་འདྲའི་ཅིག་གནང་བའི་བརྒྱུད་རིམ་འདིའི་ནང་ལ་ལྟ་ནི། གོམ་པ་མདུན་སྤོས་ཡོང་ས་རེད་པས། ནུས་པ་མཉམ་སྤུངས་ཡོང་ས་རེད་པས། ཁོས་གི་དོན་ལ་མ་བལྟས་ཚིག་ལ་བལྟ། ང་ག་དུས་ཡིན་ན་སྒྲིག་གཞི་འདི་གཙོ་བོ་བརྩི་གི་ཡོད་ཅེས་ནས་བཤད་འགྲོ་བསྡད་ཀྱི་ཡོད་རེད། ཁོས་གི་ད་ལྟ་བར་དུ་ནང་ལོགས་ལ་སྒྲིག་གཞི་དང་འགལ་བྱས་ལས་ཀ་རབ་དང་རིམ་པ་ཅིག་བྱས་བསྡད་ཡོད་རེད། ངོ་མ་གཅིག་ཞུ་བ། འོ་དེ་ཡིན་དུས། ཁོ་འདྲ་བོ་མི་གཅོད་ཧམ་པ་ཚེ་རིང་གི་སྒྲིག་གཞི་ཁ་ལ་འཁྱེར་ཅིག་སྐད་ཆ་བཤད་པ་ཡིན་ན། ཁོ་རང་ལ་དགའ་མོས་བྱེད་མཁན་གྱི་ལག་པ་བརྡབ་ཀྱི་རེད། སོང་ཙང་ལག་པ་འདི་གང་ཐུབ་ཐུབ་བརྡབ་རོགས་གནང་། ལོ་ལྔ་རིང་ག་ལོ་ལྔ་རྗེས་ལ་ཁྱོད་རང་ཚོ་གི་ལག་པ་བརྡབ་ཡ་འདི། ཨ་ནི། ཧ་ལམ་ཁག་པོ་རེད་བསམ་གྱི་འདུག་རེད་བ། 2026ནང་ལོགས་ལ། तुम्हारा बाप། ཁྱོད་རང་ཚོ་གི་པ་ཕ། འོས་བསྡུའི་ནང་ལོགས་ལ་མར་བབས་ཀྱི་ཡོད་རེད་ཅེས་ཅིག་ངས་འདི་གསལ་པོ་བཤད་ཡིན་ད། ཁྱོད་རང་ཚོ་གི་बाप། རེད་བ། ཁྱོད་རང་ཚོ་གི་बाप ལབ་དུས་ཙམ་པ་ད་ཁྱོད་རང་ཚོ། ད་རེས་ཡ་ངས་མིང་འབོད་བྱས་མེད་ད། རེད་བ། ད་རེས་ངས་འདི་ནི་ཡང་མིང་འབོད་བྱས་མེད་ད། ངས་बाप ལབ་དུས་ཙམ་པ། ཡང་ཁྱོད་རང་ཚོ་གི་ཁྱད་མཚར་པོ་དྲན་ཤེས་ཀྱི་རེད་ར། སོང་ཙང་འདི་ངས་སར་པ་རའི་སི་རང་ཡིན། མིང་འབོད་འདི་ངས་2025ནང་ལོགས་ལ་ཨ་ནི་མ་བྱས་ཀྱི་འགོ་བཙུགས་ཡོང་གི། དེའི་སྐབས་ནང་ལོགས་ལ་ཏན་ཏན་ཁོ་རང་ཁྱོད་རང་ཚོ་ལ་ཡ། ད་ལྟ་ཁྱོད་རང་ཚོ་ལ་ཡ་རྒྱབ་སྐྱོར་ཚད་མཐོ་པོ་བྱེད་མཁན་ཅིག་གི་ཇ་པན་ལ་ཝོལ་ཀ་ནོ་ཁྱབ་འཐོར་བྱས། ཝོལ་ཀ་ནོ་འཐོར་བྱས་ཞུ་ཤེས་ཀྱི་འདུག་ཇ་པན་ནང་ལ་ཝོལ་ཀ་ནོ་གང་ཕྱིན་འཐོར་བ་མ་གཏོགས་ཧ་མ་གོ་རོ། 2026ནང་ལོགས་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཝོལ་ཀ་ནོ་ཏན་ཏན་འཐོར་གྱི་རེད། ད་གཅོད་ཧམ་པ་ཚེ་རིང་དང་ཧམ་པ་ཚེ་རིང་གི་རྒྱབ་སྐྱོར་བ་ལ་ཤེས་ཀྱི་ཡོད། ཝོལ་ཀ་ནོ་འདི་གི་ག་ཚོད་རེད། འཁྲུག་ཆ་འདི་ཁྱོད་རང་ཚོ་སྒང་ལ་ཏན་ཏན་སླེབས་ཀྱི་རེད། གཅོད་ཧམ་པ་ཚེ་རིང་དང་གཅོད་ཧམ་པ་ཚེ་རིང་གི་རྒྱབ་སྐྱོར་བ་ལ་ལབ་བསྡད་ཀྱི་ཡོད། དམིགས་བསལ་གྱི་བོད་རྩ་དོན་བསྟན་པ་ཆབ་སྲིད་གཉིས། བཙན་བྱོལ་བོད་མིའི་སྒྲིག་འཛུགས། བོད་མི་རིགས་ལ་ཡ་དགའ་པོ་བྱེད་བསྡད་མཁན་འདི་ཚོ་ལ་ཝོལ་ཀ་ནོ་གི་ཤུགས་རྐྱེན་ཅིག་ཡོད་རེད་བ། དེ་གི་ཞེ་དྲག་ཞེ་དྲག་ཁེ་ཕན་འདི་འདྲ་གང་ཡོང་གི་མ་རེད། དེ་གི་ཁེ་ཕན་འདི་གཅོད་ཧམ་པ་ཚེ་རིང་དང་ཧམ་པ་ཚེ་རིང་གི་རྒྱབ་སྐྱོར་ལ་ཏན་ཏན་ཡོང་གི་རེད་ཅེས་ནས་ཞུ་ཡ་ཡིན། འདི་ག་རང་ཡིན། ད་དེའི་ནང་ལོགས་ལ། དེའི་ནང་ལོགས་ལ་གཅོད་ཧམ་པ་ཚེ་རིང་གི་རྒྱབ་སྐྱོར་བ་ག་ཚད་ཡོད་ན་ག་ཚད་མང་མང་གང་མང་མང་སྤེལ་རོགས་བྱེད་ཞུ་ནི་རེད། ག་ཚད་ཡོད་ན་སྤེལ་རོགས་བྱེད་ཟེར་བ། ད་ག་ཟེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་ནང་བཞིན་བྱས་རྗེས་སོ་སོ་གཟུགས་པོ་ལ་ཡ་ས་སྣུམ་ལས་ཅིག་མེ་དྲག་བཏང་ཐུབ་མ་སོང་ད། ཨ་ནི་སོ་སོ་གཟུགས་པོ་ལ་ཡ་ས་སྣུམ་བླུགས་རྗེས་མེ་དྲག་བཏང་བ་དང་ཁྱད་པར་ཅི་གང་མེད་བསམ་ས་རོགས་ཅིག་ང་རང་ངོས་ནས་ནི་སྤོབས་པ་མཐོ་པོ་སྒང་ནས་འདི་དྲན་གྱི་ཡོད། ག་རེ་ཟེར་ན་བོད་རྩ་དོན་དང་། ལྷག་པར་དུ་བོད་བསྟན་པ་ཆབ་སྲིད་གཉིས་ཀྱི་ཐད་དུ་དེ་ཡང་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཐད་དུ་ལ་ཡ་འགན་འཁྱེར་བྱས། ཨ་ནི་སོ་སོ་ཚོར་བ་ཤེས་པའི་རྐྱེན་གྱིས་ད་ད་རིང་སྐུ་ལུས་མེར་སྲེག་བཏང་མཁན་ཚོ་མེ་སྲེག་ར་བཏང་བྱས། ཨ་ནི་འཛམ་གླིང་འདི་གཡུག་བྱས་འགྲོ་བཞག་པ་རེད། ད་ང་སྐུ་ལུས་མེར་སྲེག་བཏང་བྱས་འཛམ་བུ་གླིང་གཡུག་བྱས་འགྲོ་ཡོད་མ་རེད། གང་ལྟར་སྐུ་ལུས་མེར་སྲེག་བཏང་མཁན་ལས་ལྷག་ཙམ་ཅིག་གི་དཀའ་ངལ་འཕྲད་བྱས། ཨ་ནི་འཛམ་བུ་གླིང་འདིའི་སྒང་ལོགས་ལ་དེའི་ནང་ནས་དམིགས་བསལ་གྱི་སུད་སི་ནང་ལོགས་ལ། སུད་སི་ནང་ལོགས་ལ་ཡིག་ཆ་མེད་མཁན་ཅིག་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། སུད་སི་ནང་ལ་བཞུགས་བསྡད་མཁན་མི་གིས་ཧ་གོ་གི་རེད། སོང་ཙང་དེ་འདྲའི་བྱས་ནས་བསྡད་བསྡད་ཡོད་དུས་སོ་སོ་ངོས་ནས་ནི་ བོད་རྩ་དོན་ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས། བོད་མི་མང་བོད་རྒྱལ་ཁབ་ཆེད་དུ་ལ་སོ་སོ་ངོས་ནས་སྐུ་ལུས་མེར་སྲེག་བཏང་བ་དང་ཁྱད་པར་ཅི་ཡང་མེད་བསམ་ས་རོགས་ཅིག་དྲན་གྱི་ཡོད། ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་ལོ་སོ་སོ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད། སྒྲིག་འཛུགས་ནང་ལོགས་ཕྱག་ལས་གནང་བསྡད་མཁན་རྣམ་པ་ཚོ་གི་བསམ་བློ་བཏང་སྟངས། རྣམ་པ་ཚོ་གི་ཨ་ནི་བཙན་བྱོལ་ནང་ལ་ཡོད་བསྡད་མཁན་བོད་མི་སྦ་ར་གང་དེ་གཅིག་སྒྲིལ་གྱི་ངོ་བོ་སྒང་ལ་ཡར་འགྱུར་ཐབས་མ་གནང་བར་དུ་ནང་ལོགས་ལ་མཐའ་གཅིག་ཏུ་ཨ་ནི་སོ་སོ་ངོས་ནས་ནི་དུས་ཚོད་ག་དུས་རག་པ་དང་། དེ་འདྲའི་སྒང་ནས་ནི་དུས་ཚོད་བཏོན་རྗེས་ཨ་ནི་རྣམ་པ་ཚོ་ལ་རེད། ཨ་ནི་བོད་མི་རིགས་བོད་མི་མང་ལ་རེད། སོ་སོ་ངོས་ནས་ནི་ཚོར་བ་བཤད་ཡ་རེད། དེ་ནམ་ཡང་མཚམས་འཇོག་བྱ་གི་མེད་ཟེར་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོ་ཚེ་རིང་། ཨ་ནི་མེད་མེད་བླ་མའི་སྐྱབས། ཡ་ཡ། ཚང་མ་ལོ་བཱའི་བཱའི། ཨ་ནི་ཡང་དུས་ཚོད་རག་དུས་རྣམ་པ་ཚོ་ལ་ཡར་མཇལ་ཆོག་པ་བྱེད། བཱའི་བཱའི། ཚེ་རིང་།